རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་11པའི་ཚེས་17་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས། ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། ཉིན་ཤས་སྔོན་ལ་རྒྱ་གར་གྱི་གསར་ཁང་ནང་ལ་ཨ་ནི་གནས་ཚུལ་ཅིག་སྤེལ་བཞག་རེད་པ། འདི་ག་རེ་འདུག་ཞུས་པ་ན། རྒྱ་གར་གྱིས་ཨ་ནི་ལ་དྭགས་ལ་དམག་ཁང་གསར་པ་ཞིག་བཙུགས་བཞག་ཟེར་བ། ལ་དྭགས་ནང་ལོགས་ལ་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨ་ནི་མཁའ་དམག་གི་ས་ཚིགས་ཟེར་མ་རེད་པས། ཨིན་སྐད་ནང་ཞུས་པ་ན་New Military Air Base། དེ་འདྲས་ཅིག་ཨ་ནི་གསར་པ་ཅིག་བཙུགས་རྗེས་དབུ་འབྱེད་བྱས་བཞག་བཙུགས་ས་འདི་ལ་དྭགས་རེད་ཤག་རེད་པ། དམག་ཁང་འདི་འགན་འཛིན་འདི་སུ་རེད་འདུག་ལབ། མར་ཤལ་ཨེ་ཕི་སན་ལབ་ཞིག་འདུག་ཁོ་རང་པན་ཇབ་ཀྱི་མི་རེད་ཤག་རེད་པ། ཁོ་རང་གིས་ག་རེ་བྱས་འདུག་ལབ་ཡིན་ན། ཕ་གི་ལ་ཨ་ནི་དམག་གི་ཨ་ནི་གནམ་གྲུ་C-13ལས་སྒོ་འབྱེད་ལབ་ཞིག་འདུག་འོ་འདི་ཨ་ནི་འགོ་བཙུགས་བཞག་ཟེར། ད་ལྟ་ལ་དྭགས་ནང་ལོགས་ལ་གནམ་གྲུ་གསར་པ་འདི་ད་དབུ་འབྱེད་ཀྱི་མཛད་སྒོའི་སྐབས་སུ་བཏང་བྱས་འདུག་བཏང་བྱས་ཀྱོག་གི་གནམ་གྲུ་འདི་ཧང་སང་གི་མགྱོགས་པོ་ཡོད་རེད་ཟེར་བ། དམིགས་བསལ་གྱི་དམག་གི་གནམ་གྲུ་ཅིག་རེད་ཤག་བྱས་ཙང་གནམ་གྲུ་འདི་ཆ་མཚོན་པ་ཡིན་ན་ཨ་ནི་དམག་གི་གནམ་གྲུ་ནང་ནས་ཨ་ནི་ཤུགས་ཆེ་ཤོས་ཅིག་ཡོད་རེད་པ། ཨིན་ཇིན་དེ་ཚོ་འོ་དེ་འདྲ་ཅིག་བྱས་རེད་པ། བེད་སྤྱོད་ག་རེ་བཏང་ཡ་འདུག་ལབ་ཡིན་ན། གནམ་གྲུ་འདི་དམག་གི་གོ་མཚོན་དེ་ཚོ་ཡར་མར་དབོར་ཡ་བྱས་རེད་པ། ཨ་ནི་ཀར་གོ་ཊྲན་སི་པོར་ཊི་ཟེར་བ། ཅ་ལག་ཡར་མར་དབོར་ཡ་བྱས། འབྱུང་བའི་གནོད་འཚེ་དང་དེ་འདྲས་བྱུང་བ་ཡིན་ན་ཨ་ནི་མི་ལ་རོགས་སྐྱོར་མཐུན་རྐྱེན་སྦྱར་ཡ་བྱས་པ། ཅ་ལག་དང་འདྲ་མི་སྐྱབ་ཡ་དང་དེ་འདྲས་ཕན་ཐོགས་ཀྱི་རེད་ཟེར། གོད་ཆག་ཅིག་བྱུང་དུས་ཙམ་པ་ཡིན་ན་ཨ་ནི་གནམ་གྲུ་འདི་བཏང་བྱས་ཨ་ནི་ཧང་སང་གི་རོགས་པ་མང་པོ་བྱེད་ཐུབ་ཀྱི་རེད་ཟེར། ད་ལྟའི་ཆ་ནས་གནམ་གྲུ་འདི་སུ་ལ་འདུག་ལབ་ཡིན་ན། རྒྱལ་ཁབ་ཨ་རི་བྱས། རྒྱ་གར་བྱས། དབྱིན་ཇི་ལུང་པ་བྱས། ཨོ་སི་ཁྲུ་ལི་ཡ་བྱས། ཁེ་ན་ཌ་བྱས། འདི་ནང་བཞིན་གྱི་ནེ་ཊོ་ཞེས་པ་འདི་གི་ཚོགས་མི་མང་པོ་ཅིག་ལ་མ་ཞུ་ཡོད་མ་རེད་ཟེར། གནམ་གྲུ་འདི་ཧང་སང་གི་ད་ཐོན་གསར་པ་ཡོད་པ་དམག་གི་ནི་འདི་འདྲས་ཅིག་རེད་ཤག་ཟེར་བ། ད་ལྟ་ད་རྒྱ་ནག་གི་ས་མཚམས་ཟེར་མ་རེད། ད་ང་ཚོ་བོད་ཀྱི་ས་མཚམས་རེད་བ། འདི་དང་ལ་དྭགས་བར་དུ་ལ་ནི་རྒྱ་ནག་དང་ལ་དྭགས་བར་དུ་གི་ནི་ཀི་ལོ་མི་ཊར་23ནས་ཅིག་30མ་ཞིག་ཡོད་མ་རེད་ཟེར། ད་ལྟ་རྒྱ་གར་གྱི་ནི་དམག་གི་ས་ཚིགས་གསར་པ་ཞིག་བཙུགས་སོང་ང་། འོ་འདི་ཐག་ཉེ་པོ་ཞེ་པོ་ཅིག་རེད། ད་ལྟ་དམག་གི་ས་ཚིགས་གསར་པ་འདི་མིང་ལ་སྨྱོ་མ་ཟེར་གྱི་རེད་བ། NYOMA། སྨྱོ་མ། འོ་འདི་བྱས། ད་རྒྱ་གར་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་དམག་གི་ས་ཚིགས་གསར་པ་འདི་བཙུགས་ཡས་འདི་ཨ་ནི་རྒྱ་གར་གྱི་ས་མཚམས་ལ་ར་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ཡིན་བྱས་ནས་ཁོ་ཚོས་ས་ཚིགས་གསར་པ་བཙུགས་པ་ཡིན་ལབ་བསྡད་ཤག་དེ་རིང་རྒྱལ་སྤྱིའི་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་བང་ལ་དེཤ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། བང་ལ་དེཤ་གི་སྲིད་བློན་ཟུར་པ་ཡོད་རེད་པ། དེ་རིང་མོ་ཨ་ནི་སྲོག་ཁྲིམས་བཅད་འདི་ཐག་བཅད་བསྡད་ཤག་ད་སྲིད་བློན་ཟུར་པ་ཅིག་ཨ་ནི་སྲོག་ཁྲིམས་བཅད་དགོས་རྒྱུ་མཚན་ག་རེ་འདུག་བང་ལ་དེཤ་གི་སྲིད་བློན་ཟུར་པའི་མིང་ལ་ཤེག་ཧ་སི་ན་ཟེར་གྱི་རེད་པ། མོ་རང་མཚོན་པ་ཡིན་ན་བང་ལ་དེཤ་གི་ཨ་ནི་སྲིད་བློན་ཟུར་པ་འདི་རེད་ཤག་མོ་རང་གི་ཤོག་ཁག་འདི་མིང་ལ་ཨ་ཝ་མི་ལིག་ཟེར་གྱི་རེད་པ། ད་གོ་ལ་ཁྱོན་ཡོངས་ལ་ད་བུད་མེད་ཅིག་ཨ་ནི་སྲིད་བློན་གྱི་རྐུབ་བཀྱག་སྒང་ལ་བསྡད་པ་རྒྱུན་རིང་ཤོས་འདི་མོ་རང་བྱུང་བ་རེད་ཟེར། ད་མོ་རང་བང་ལ་དེཤ་གི་སྲིད་བློན་གྱི་རྐུབ་བཀྱག་འདི་སྒང་ལ་མི་ལོ་20ཙམ་བསྡད་ཡོད་རེད་ཟེར། མི་ལོ་20ཙམ་བསྡད་པའི་སྲིད་བློན་ཅིག་དེ་རིང་སྲོག་ཁྲིམས་བཅད་ཀྱི་རེད་ལབ་ཡ་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་མོ་རང་མི་ལོ་20འདིའི་ནང་ལོགས་ལ་བང་ལ་དེཤ་ནང་ལོགས་ལ་ཡག་གི་ཕྱོགས་ནས་ཡང་འགྱུར་བ་མང་པོ་ཞིག་བཏང་ཡོད་རེད་ཟེར། དཔེ་ཆ་བཞག་ན་ཨི་ཀོ་ནོ་མིག་གྷོ་རོ་ཐི་ཟེར་བ་ཨིན་སྐད་ནང་ལ་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་། ཨིན་ཕ་ར་སི་ཊྲག་ཅར་ཌི་ཝེ་ལོབ་མེན་ཊི་ལམ་ཁ་དེ་ཚོ་ཡར་རྒྱས་བཏང་ཡ་ཆོག་པ། ཁང་པ་དེ་ཚོ་རྒྱབ་བྱས་བྱས་ཡག་གི་ཕྱོགས་ནས་བྱས་ཡོད་རེད། ཡིན་ནའི་ལས་ཟེར་བ་ད་མོ་རང་གི་སྡུག་གི་ཕྱོགས་ནས་ག་རེ་བྱས་འདུག་ཞུས་པ་ཡིན་ན། 2024གི་ལོ་དཀྱིལ་དེ་བ་ཅིག་ལ་བང་ལ་དེཤ་ནང་ལོགས་ལ་ཟིང་འཁྲུག་ཅིག་ལངས་ཤག་ཟེར་བ། དམིགས་བསལ་གྱི་གཞོན་སྐྱེས་དེ་ཚོས་སྒེར་ལངས་ཅིག་བྱས་ཤག་སྒེར་ལངས་ཅིག་བྱེད་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། གཞུང་དེ་དྲང་པོ་བྱེད་ཀྱི་མི་འདུག་ཟེར་བ། མི་མང་ལ་ད་ཕྱི་གསལ་ནང་གསལ་བྱེད་དགོས་ར། འོ་ནས་བྱས་པ་ཡིན་ན་བྱེད་ཀྱི་མི་འདུག་ག་ཅི་ལབ་ན་སྤྱི་ལོ་1971བང་ལ་དེཤ་གི་རང་དབང་གི་དམག་ཅིག་ལངས་འདུག་དམག་འདི་ནང་ལོགས་ལ་དམག་རྒྱབ་མཁན་གྱི་མི་ཡོད་རེད་པ། དེ་ཚོ་བརྒྱ་ཆ་30དེ་ཚོ་ལ་ཁོ་ཚོ་ལ་ལས་ཀ་སྤྲད་བྱས། གཞུང་གི་ལས་ཀ་འདི་དམག་ནང་ལ་ད་གྲོངས་ཀྱོག་གི་ནང་མི་ཡིན་ནའི་འདྲ། དམག་རྒྱབ་མཁན་གྱི་མི་དེ་ཡིན་ནའི་འདྲ། ཁོ་ཚོའི་གི་རིགས་རྒྱུད་སུ་མ་རེད་པས། ནང་མི་དེ་ཚོ་ལ་བརྒྱ་ཆ་30གི་གཞུང་གི་ལས་ཀ་དེ་སྤྲད་ཀྱི་ཡིན་ཟེར་བ། ཡང་ཁོ་ཚོའི་སྤུ་གུའི་སྤུ་གུ་སྤུ་གུ་སྤུ་གུ་ཡོད་རེད་ད། Children or grandchildren ཟེར་དུས་སྤུ་གུ་སྤུ་གུའི་སྤུ་གུ་དེ་ཚོ་ལ་སྤྲད་ཀྱི་ཡིན་ཟེར། Freedom fighters ཟེར་བ་རང་དབང་ཆེད་དུ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ད་དེ་དྲང་བདེན་མི་འདུག་ཟེར་བ། གཞོན་སྐྱེས་དེ་ཚོ་ཨན་ཕེར་ཟེར་འདུག་ག་ཨ་ནི་ལས་ཀ་སྤྲད་པ་ཡིན་ན་བཏང་སྙོམས་ཤིག་དགོས་འདུག་ག་ཅི་ལབ་ཡིན་ན་བང་ལ་དེཤ་འདི་ཧང་སང་སྐྱོ་པོ་བྱས་རེད་པ། མི་མང་ལ་ཨ་ནི་ལས་ཀ་མ་རག་ཡ་བྱས། སོ་སོ་རྒྱབ་ལ་གཅིག་མེད་པ་ཡིན་ན་ད་གཞུང་གི་ལས་ཀ་རག་ཡ་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བྱས་བྱས་ཨ་ནི་ངོ་རྒོལ་ཞིག་བརྒྱབ་རེད་ཟེར། དེ་ནས་ཨ་ནི་གཞོན་སྐྱེས་ད་སློབ་གྲྭ་ཆེན་མོ་འགྲོ་མཁན་དང་དེ་ཚོ་ཁོང་ཁྲོ་གཅིག་ཡོད་རེད་ཟེར། ཁོང་ཁྲོ་དེ་ག་རེ་འདུག་ལབ་ཡིན་ན། གཞུང་གི་ལས་ཀ་ཡོད་རེད་པ། གཞུང་ཞབས་པའི་ལས་ཀ་དེ་ཧང་སང་ཡ་གི་ཨ་ནི་དཀའ་ལས་ཁག་པོ་ཞིག་བྱས། མི་སེར་དཀྱུས་མ་ལ་ཁོ་རང་ཚོ་འབྲེལ་བ་ཡོད་ཀྱོག་དང་དེ་ཚོ་ལ་སྤྲད་དགོས་རེད་ཟེར་བ། སྒེར་གྱི་ལས་ཀ་དེ་ཚོ་ཡིན་ནའི་ལས་ཨ་ནི་སོ་སོ་ད་སོ་སོ་ཅིག་འབྲེལ་བ་ཡག་པོ་མེད་ན་དེ་ཚོ་ལ་སྤྲད་དགོས་མ་རེད་ཟེར། ད་ཧང་སང་གི་ད་ཚོར་པོ་ཅིག་ཆགས་བསྡད་ཡོད་རེད་ཟེར། འོ་འདི་ཨ་ནི་གཞོན་སྐྱེས་དེ་ཚོས་ལས་མེད་ཆགས་ཡ་དེ་ མང་མང་འགྲོ་གི་ཡོད་ཟེར་བ་ལོ་ལྟར། འོ་འདི་རྐྱེན་བྱས་ཡིན་ན་ཁོ་ཚོས་ཨ་ནི་ངོ་རྒོལ་བྱས་ཤག་གཞོན་སྐྱེས་དེ་ཚོ་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་གཞུང་གི་ལས་ཀ་30%ཞིག་འདུག་ག་ད་30%ལས་མང་ང་ཅིག་རེད་ཤག་རེད་པ། དངོས་ཡོད་གནས་ཚུལ་ནང་ལྟ་དུས་ཙམ་པ་ཡིན་ན། ལས་ཀ་སྤྲད་རྒྱུ་ཚང་མ་སུ་ལ་སྤྲད་འདུག་ལབ་ཡིན་ན། ད་ལྟ་སྲིད་བློན་ཞིག་འདུག་ག་སྐྱེ་དམན་ཞིག་འདུག་ག་ཤེག་ཧ་ས་ན་ལབ། མོའི་གི་ཚོགས་པ། ཨ་ཝ་མི་ལིག་ལབ་ཞིག་འདུག་ག་ཚོགས་པ་འདི་ལ་རྒྱབ་སྐྱོར་བྱེད་མཁན། མོ་ལ་དགའ་མོས་བྱེད་མཁན། མོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་རྐྱང་རྐྱང་སྤྲད་བསྡད་ཡོད་རེད་ཟེར། ད་ཕྱོགས་ཞེན་ར་ཕྱོགས་རིས་ར་བྱས་བསྡད་བྱས་རེད་པ། ཨ་ནི་མོ་ལ་དགའ་བོ་མེད་རྒྱུ་ད་ཤོག་ཁག་གཞན་པ་ཡོད་རེད་པ། དེ་ཚོ་མི་ལ་ཁྱོན་ནས་རང་སྤྲད་དགོས་མ་རེད་ཟེར། ཞི་བའི་ཐོག་ནས་ངོ་རྒོལ་བྱས་འདི་ག་རེ་བྱེད་འདུག་ལབ་ན་དྲག་སྤྱོད་ཅིག་ཆགས་ཤག་རེད་པ། མོས་བཀའ་བཏང་བྱས་རེད་པ། ཨ་ནི་གཞོན་སྐྱེས་དེ་ཚོ་ལ་འདི་ཊེར་གེ་སི་ལབ་ཞུ་བ་དུ་བ་འདི་བཏང་ལབ་བྱས་ཨ་ནི་མེ་མདའ་བརྒྱབ་བཅུག་ཤག་རེད་པ། དེ་ནང་བཞིན་གྱི་ཨ་ནི་མི་ཁོ་རང་རང་སྲོག་ཁོ་རང་མེ་སྲེག་བཏང་ཨ་འདྲ་མང་པོ་ཞེ་པོ་ཅིག་བྱས་རེད་ཟེར། ངོ་རྒོལ་བྱེད་མཁན་སློབ་ཕྲུག་དེ་ཚོ། ད་མོ་ལ་རྒྱབ་གཏོད་བྱེད་མཁན་སུ་མ་རེད་པས། ངོ་རྒོལ་བྱེད་མཁན་གྱི་གཞོན་སྐྱེས་དང་སློབ་ཕྲུག་དེ་ཚོ་ལ་ཨ་ནི་མེ་མདའ་བརྒྱབ་བཅུག་བྱས་རེད་པ། བཀའ་འཁོར་བཏང་རེད་ཟེར། མེ་མདའ་བརྒྱབ་བསད་རྐྱང་བྱས། དེ་ཚོར་སྙིང་རྗེ་ཡོད་མ་རེད་ཟེར། དེ་ཚོའི་ཚེ་སྲོག་དེ་ཚེ་སྲོག་མ་རེད་བྱས་ནས་རེད་པ། མོ་དེ། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོ་ཞིག་འདུག་རེད་པ། ཐོ་དེ་ནང་ག་རེ་བཤད་འདུག་ལབ་ཡིན་ན། 2024གི་ཨ་ནི་སྤྱི་ཟླ་7པའི་ཚེས་15ནས་བྱས་སྤྱི་ཟླ་8པའི་ཚེས་5དེའི་བར་དུ་རེད། ད་ངོ་རྒོལ་བྱེད་མཁན་གྱི་མི་1400མོས་བསད་པ་རེད་ཟེར། མི་1400ནས་ད་78%དེ་མོས་མེ་མདའ་བརྒྱབ་བཅུག་རེད་ཟེར། རང་སྲོག་ཁོ་རང་མེ་མདའ་བརྒྱབ་བྱས་བསད་རེད་ཟེར་རེད་པ། དེ་ནས་ཡིན་ན་མི་མང་པོ་ཅིག་རང་སྲོག་ཁོ་རང་མེ་སྲེག་བཏང་བཅུག་ཤག་ཟེར། སྐྱེ་དམན་མོ་དེ་སྡུག་སེམས་ནག་པོ་ཞེ་པོ་ཡོད་ཟེར་རེད་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ཞི་བའི་ཐོག་ནས་ངོ་རྒོལ་བྱེད་མཁན་གྱི་སློབ་ཕྲུག་ཡིན་ནའི་འདྲ། རྒན་པ་ཡིན་ནའི་འདྲ་རེད་པ། ཡང་དེ་དམངས་གཙོ་ལུང་པ་ཅིག་གི་ཐོབ་ཐང་རེད་ཟེར་བ། ཡིན་ནའི་ལས་ཨ་ནི་ཁོང་ཚོ་ད་ངོ་རྒོལ་བྱེད་མཁན་དེ་ཚོ་ལ་གོ་མཚོན་དང་འདི་སྤྲད་ཡོད་མ་རེད་པ། མེ་མདའ་དང་འདི་ཁོང་ཚོ་ལ་ཨ་ནི་མེ་མདའ་བརྒྱབ་ཡས་དེ་ཚོ་ཡིན་ན་མི་ཆོས་དང་འགལ་བའི་ལས་ཀ་ཅིག་རེད་ཟེར་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞིབ་བཤེར་བྱས་པ་ལྟར་ན་མི་12000ཙམ་ཨ་ནི་དེའི་སྐབས་སུ་རྨས་སྐྱོན་ཚབས་ཆེན་ཤོར་ཡོད་རེད་ཟེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ག་རེ་ཟེར་གྱི་འདུག་ལབ་ཡིན་ན་ར། འགྲོ་བ་མིའི་ཐོབ་ཐང་ལ་སྡུག་རུས་ཅིག་བཏང་གི་འདུག་ཟེར་བ། ཁོང་ཚོའི་གྲངས་འབོར་འདི་ཚོད་དཔག་བྱེད་རྒྱུ་བྱས་པ་འདི་རེད། མ་གཞི་ཨ་ནི་སྨན་ཁང་ནང་ལ་ནད་པ་ལྷག་རྒྱུ་དང་རྨས་སྐྱོན་ཤོར་རྒྱུ་དང་དེ་ནང་བཞིན་གྱི་གྲོངས་རྒྱུ་དེ་ཚོ་ཁོང་ཚོས་སྦས་བཞག་ཤག་དེ་ལས་མང་ང་ཅིག་ཨ་ནི་བསད་ཡོད་ས་རེད་མོ་དེ་རེད་པ། བཀའ་བཏང་རྗེས་ཨ་ནི་མི་མང་པོ་ཅིག་ཨ་ནི་དེབ་སྐྱེལ་བྱས་མི་འདུག་ཟེར། འོ་དེ་དུས་གྲོངས་སོང་ཟེར་བ། ཨ་ནི་དེ་སྨན་བཅོས་བྱེད་བསྡད་ཡོད་རེད། ཛ་དྲག་ཡོད་རེད་ཟེར་ཅིག་ཡོད་རེད་པ། འོ་དེ་lack of registration ཟེར་འདུག་ཨིན་སྐད་ནང་བཤད་པ་ཡིན་ན། Bodies buried without full documentation. ཨ་ནི་གྲོངས་རྒྱུ་དེ་ཚོ་སྐུ་ཕུང་དེ་ཚོ་ཨ་ནི་མོས་ད་བཀབ་ཡས་བྱས་པ། མོ་གཙང་མ་བཟོ་ཡས་ཆེད་དུ་ཨ་ནི་སྦས་བཞག་ཡས་བྱས་པ། ཁ་ཐུག་ཁོ་རང་སྦས་ཡ་མེད་ན་མེ་སྲེག་བཏང་བཞག་ཡས་བྱས་པ། དེབ་སྐྱེལ་བྱས་མི་འདུག་ཟེར། ད་མོས་འདི་བྱས་བྱས་པ། མི་མང་ལྐོག་གསོད་ཧང་སང་གི་མང་པོ་བྱས་འདུག་ལབ་བསྡད་ཤག་བྱས་ཙང་ད་མི་ག་ཚོད་ཏག་ཏག་བརྗོད་རེད་པ། གྲངས་ཀ་འོང་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཟེར་བ། UN Human Rights Office ཟེར་བ། འགྲོ་བ་མིའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ནས་ཨ་ནི་གྲངས་འབོར་ཅིག་བརྟག་དཔྱད་བྱེད་དུས་ཙམ་པ་1400འདི་ད་ཚོད་དཔག་བྱེད་རྒྱུ་ཞིག་མེད་པས། ཐོ་རྒྱབ་རྒྱུ་དེ་ཚོ་ཨ་འདྲས་ཅིག་རེད་ཤག་མ་གཞི་དེ་ལས་མང་ང་ཅིག་བསད་ཡོད་ས་རེད་ལབ་བསྡད་ཤག་ད་དེ་ཤ་སྐྱོ་རྨོར་ཏོ་ཞིག་འདུག་ཨ། རྨོར་ཏོ་དེ་འདིར་ད་ཁོག་པ་ནག་པོ། མི་མོ་རའི་ལུང་པའི་གི་མི་སེར་དེ་ཚོའི་ཚེ་སྲོག་མིའི་མཐོང་མ་བཞག་མཁན་རེད་པ། མོ་རའི་དབང་ཆ་དང་མོ་ར་ལ་ཡག་པོ་བྱེད་མཁན་དེ་ཚོ་ཡག་པོ་བྱེད། མོ་ར་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཕྱོགས་ཞེན་ཕྱོགས་རིས་བྱེད་མཁན་དང་སྐྱེ་དམན་རྨོར་ཏོ་སྡུག་ཅག་ཅིག་རེད་ཤག་རེད་པ། རྨོར་ཏོ་དེ་འཛམ་བུ་གླིང་ནང་སྡུག་ཤོས་རེད་ལབ་ནས་འགྲིག་གི་འདུག་ད་མོ་སྔོན་མ་གི་ཨ་ནི་བང་ལ་དེཤ་གི་སྲིད་བློན་འདུག་པ། ལོ་20དཔོན་པོ་བྱས་ནས་བསྡད་བསྡད་འདུག་པ། རྒྱུན་རིང་པོ་ཞིག་དེ་རིང་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་ལ་བང་ལ་དེཤ་གི་ཁྲིམས་ཁང་ནས་རེད་པ། ད་མོ་ཨ་ནི་sentence to death ཟེར་གི་འདུག་པ། ཨ་ནི་མ་ཤི་བར་དུ་བཙོན་ཁང་ནང་བཅུག་བཞག་རེད་ཤག་ད་ལས་རྒྱུ་འབྲས་འཁོར་བ་རེད་པ། དེ་རིང་ཡང་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་རེད་པ། གསར་འགྱུར་འདི་ག་རེ་འདུག་ལབ་ན། སྲིད་འཛིན་ཁྲོམ་གྱིས་ཨ་རི་གི་མི་སེར་དེ་ཚོ་ལ་ཨ་ནི་མི་ཚང་རེ་རེ་རེད་པ། མི་རེ་རེ་ལ་སྒོར་མོ་2000ཞིག་སྤྲད་ཡིན་ལབ་བསྡད་ཤག US གི་ཌོ་ལར་རེད་པ། ད་དེ་སྒོར་མོ་2000འདི་ག་ནས་བྱུང་བ་རེད་ལབ་ན། སྲིད་འཛིན་ཁྲོམ་གྱིས་ག་རེ་ཟེར་གྱི་འདུག་ལབ་ན། ཊེ་རིཕ་ཟེར་གྱི་རེད་པ། སྒོ་ཁྲལ་རྒྱབ་སྐྱོར་བྱས་རེད་པ། ལུང་པ་གཞན་པ་ལ་སྒོ་ཁྲལ་རྒྱབ་སྐྱོར་གྱི་དངུལ་བྱས་རེད་པ། འོང་དེ་མི་མང་གི་ལག་པར་སྤྲད་ཡིན། ཡིན་ནའི་ལས་ཟེར་བ། Excluding high income people ཟེར་གྱི་འདུག་པ། ཕྱུག་བདག་འདྲ་ཡོད་རེད་པ། མི་ཕྱུག་པོ་པེ་ཤག་མང་པོ་ཡོད་རྒྱུ་དེ་ཚོར་སྤྲད་མེད། མི་སེར་དཀྱུས་མ་དེ་ཚོས་སྒོར་མོ་2000གཅིག་གང་མགྱོགས་མགྱོགས་ཅིག་སྤྲད་ཡིན་ལབ་བསྡད་ཤག་ཨ་རིའི་གི་ནོར་སྲིད་དྲུང་ཆེ་ཡོད་རེད་པ། ཁོང་གི་མཚན་ལ་སི་ཀོཊ་བེ་སན་ཟེར་གྱི་འདུག་པ། ཁོང་གིས་ག་རེ་བཤད་འདུག་ལབ་ཡིན་ན། ཌོ་ལར་2000དེ་ཨ་ནི་སྤྲད་རེད། ཡིན་ནའི་ལས་ཨ་ནི་དངུལ་ཁ་ཐུག་སྤྲད་བྱས་རེད་པ། དེ་ཆགས་སྲིད་མ་རེད་ཟེར་བ། གཅིག་བྱས་ན་ཨ་ནི་པེ་ཤག་དེ་ཅེག་ལབ་རེད་པ། ཅེག་ཐོག་ནས་སྤྲད་རེད། གཅིག་བྱས་ན་ཨ་ནི་ཁྱེད་རང་གི་ཁྲལ་སྤྲད་རྒྱུ་བྱས་རེད་པ། འོང་དེ་ནས་མར་ཉུང་བཏང་བྱས་རེད་པ། ཡང་མེད་པ་ཡིན་ན་ཨ་ནི་ཊིབ་སི་སྤྲད་བྱས་པ། འོང་དེ་འདྲས་སྤྲད་རེད། མ་གཞི་ཨ་ནི་ཁེ་ཤི་ཁ་ཐུག་ཌོ་ལར་2000ཁ་ཐུག་རང་ལག་པར་སྤྲད་མ་རེད་ལབ་བསྡད་ཤག་ དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་སུ་ཏན་ཨ་ར་བི་ཡ་ཞེས་པ་འདི་གི་རྒྱལ་སྲས་ཞིག་འདུག་ག་འོ་འདི་ཨ་རིར་སླེབས་ཤག་ཟེར་བ། ཨ་རིར་སླེབས་བྱས་ཡིན་ན་ཨ་ནི་ཨ་རི་དང་མཉམ་འབྲེལ་བྱེད་ཀྱི་ཨ་ནི་གོ་སྐབས་ཅིག་འཚོལ་ག་སླེབས་ཤག་ལབ་ནས་སྲིད་འཛིན་ཁྲོམ་ཡང་མཇལ་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་ཆེ་ལུང་པའི་རྒྱལ་པོ་འདི་རེད་བ། རྒྱལ་སྲས་འདི་ཨ་ནི་སྲིད་འཛིན་ཁྲོམ་ཐུག་ག་སླེབས་རེད་ཟེར་བ། སླེབས་བྱས་ཡིན་ན་ཨ་ནི་ཁོ་རང་ཚོ་གི་Defense Ties ཟེར་བ། དམག་གི་ཐོག་ནས་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཞུ་བ་ཨ་རི་མཉམ་དུ་འདི་བྱས། ཨ་ནི་དེ་ནས་Artificial Intelligence མིས་བཟོས་རིག་ནུས་དང་ཨ་ནི་ཨ་རི་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཞག་བྱས་རེད་བ། ཡར་རྒྱས་བཏང་ཡ་བྱས། དམིགས་བསལ་གྱི་ཨ་ནི་ཨ་རི་གི་ཅིབ་ཟེར་བ། ཅིབ་འདི་ཨ་ནི་ཁོ་རང་ཚོ་ལུང་པའི་ནང་ཉོ་ཆོག་ཡ་ཡོད་ཀྱོག་གི་ཆོག་མཆན་རག་ཡ་ཅིག་བྱས་རེད་བ། དེ་ནས་ཁོ་ཚོ་ཨ་ནི་2030འི་ནང་ལོགས་ལ་ཨ་ནི་མིས་བཟོས་རིག་ནུས་དང་འབྲེལ་བའི་ཧང་སང་ཡར་རྒྱས་བཏང་ཡ་གི་འཆར་གཞི་དང་ལས་འཆར་ཧང་སང་མང་པོ་ཡོད་རེད་ཟེར། འོ་འདི་ཨ་ནི་སྐད་ཆ་བཤད་ག་སླེབས་ཤག་ཟེར་བ། དེ་ནས་ནིའུ་ཀི་ལི་ཡར་ཟེར་བ་རྡུལ་ཕྲན་གྱི་མཚོན་ཆ་ཞིག་མེད་པས། འོ་འདི་ཨ་ནི་ཨ་རི་མཉམ་དུ་མཉམ་འབྲེལ་བྱེད་ག་སླེབས་རེད་ཟེར། དེ་ནས་སུ་ཏའི་ཨ་ར་པི་ཡ་ཞེས་པ་འདི་གི་རྒྱལ་སྲས་ཀྱིས་ཨ་རིའི་ནང་ལོགས་ལ་དུང་ཕྱུར་600ཙམ་ཅིག་གི་མ་རྩ་བཏང་ཡ་ཡིན་ཟེར་བྱས་ཨ་ནི་དེ་རིང་སྐད་ཆ་བཤད་ག་སླེབས་རེད་ཟེར། ཁོ་རང་ལ་ཆ་མཚོན་པ་ཡིན་ན་ད་ཨ་རིའི་ནང་ལོགས་སླེབས་པ་འདི་2018ལོ་ལ་ཨ་ནི་ཐེངས་མ་གཅིག་སླེབས་ཡོད་རེད་ཟེར་བ། དེ་ནས་ཨ་ནི་ད་ལྟའི་ཆ་ནས་2025ལ་ད་རྒྱལ་སྲས་ཆགས་ནས་ད་ཨ་ནི་སླེབས་པ་འདི་ཐེངས་དང་པོ་ཆགས་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཨུ་འཇའ་ཅི་རེད་ཤག་ཟེར་བ། ཨ་ནི་གསར་འགྱུར་རྟག་ཏུ་གསན་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལེ་ཚན་འདི་འདིར་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ་ཞོགས་ཀས་ཡར་ཤ་ཉེ་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་ལ་གཉིད་སྐྱིད་རྨི་ལམ་བཟང་། ཚེ་རིང་ནད་མེད། ག་ལེ་བཞུགས་གོ།